རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་གིས་རྡ་སའི་ཁོར་ཡུག་གཙང་བཟོ་དགོས་པའི་སྐོར་འཕྲོད་བསྟེན་ལས་ཁུངས་ལ་འབོད་སྐུལ་ཞུས་པ་བཞིན། འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ཁོང་སྲིད་སྐྱོང་གི་ཐུགས་འགན་བཞེས་པ་ནས་བཟུང་རྡ་སའི་ཁོར་ཡུག་གཙང་བཟོ་བྱེད་ཕྱོགས་སྐོར་ལ་འབད་བརྩོན་གནང་མུས་ཡིན་པའི་སྐོར་བཀའ་ལན་ཕེབས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། མང་པོ་ཅིག་ཞུ་ཡ་འདུག་ད་དེ་རིང་བསྡུས་བསྡུས་མ་གཏོགས་ཞུ་ཡ་གི་དུས་ཚོད་མེད་པ་ཡིན་དུས་བསྡུས་བསྡུས་བྱེད་ཡ་ཡིན། ད་གང་ཡིན་ཟེར་ན་རྡ་རམ་ས་གི་ཁོར་ཡུག་འདི་ལྷ་དང་བཅས་པའི་སྐྱབས་མགོན་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་གི་དེ་ནས་འཛམ་གླིང་གི་ཉི་མ་ནང་བཞིན་དུ་བཞུགས་ས་གི་ས་ཆ་དེ་ཆགས་བསྡད་ཡོད་རེད། འདི་གི་ཁོར་ཡུག་དེ་ལ་གཙང་མ་ཅིག་དགོས་ཡ་དེ་ང་ཚོ་ཚང་མ་འགན་ཡོད་རེད། ད་ལྟ་བར་དུ་གྲོས་ཚོགས་རིམ་པ་མང་པོ་གི་ནང་ལ་ང་ཚོ་གྲོས་བསྡུར་མང་པོ་བྱས་པ་རེད། འཕྲོད་བསྟེན་ལས་ཁུངས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། མཐོང་གི་འདུག་གནང་གི་འདུག་ཡིན་ན་ཡང་དེ་གཅིག་པུ་གི་ད་རུང་འགྲིག་གི་མི་འདུག་ང་ཚོ། ད་རྡོག་རྡོག་ག་རེ་ཞུས་པ་ཡིན་ཟེར་ན་ང་ཚོ་འདི་གི་ཐོག་ལ་ཁོར་ཡུག་གཙང་མ་བཟོ་ཡག་གི་ཐོག་ལ་འགྲོ་སོང་ཤུགས་ཆེར་བཏང་དགོས་ཀྱི་འདུག་མ་གཏོགས་ཁོར་ཡུག་གཙང་མ་ཆགས་ཐུབ་ཀྱི་མི་འདུག་འགྲོ་སོང་ཤུགས་ཆེར་བཏང་བ་ཡིན་ན་གཙང་མ་བཟོ་ཡ་འདུག་ད་ལྟ་གཅིག་གཟིགས་དང་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་བཞུགས་ས་གི་གཡས་གཡོན་སྐོར་ལམ་གཡས་གཡོན་གཅིག་གཟིགས་དང་གད་སྙིགས་ཀྱིས་ཁེངས་བསྡད་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱིས་དབོར་གྱི་ཡོད་རེད་དེ་ད་རུང་ཡང་འདང་གི་ཡོད་མ་རེད། ཞོགས་ཀས་དབོར་ན་དགོང་དག་གད་སྙིགས་བླུགས་ཡོང་གི་རེད། དགོང་དག་དབོར་ན་ཞོགས་ཀས་བླུགས་ཡོང་གི་རེད། མི་གི་བསམ་བློ་གི་ནུས་པ་སྒང་ལ་ང་རང་ཚོ་ད་ལྟ་ཏག་ཏག་སླེབས་ཐུབ་མི་འདུག་བ། ཁོར་ཡུག་གཙང་མ་བཟོ་ཡ་དེ། དེ་བྱས་ཏེ་ད་ང་རང་ཚོ་གི་གཞུང་གི་ངོས་ནས་འགན་ཆེ་ཙམ་བཞེས་འགྲོ་སོང་ཤུགས་ཆེ་ཙམ་ཅིག་བཏང་ནས་ཁོར་ཡུག་དེ་ངེས་པར་དུ་གཙང་མ་ཉར་དགོས་ས་རེད་མ་གཏོགས་ང་རང་ཚོ་གི་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་ས་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ལམ་གཡས་གཡོན་དེ་ཚོ་གད་སྙིགས་བཟོ་ཡ་དེ་ག་ཧ་ལས་པ་གི་སྡིག་པ་ཚབས་ཆེན་བསགས་གི་ཡོད་རེད། ད་དེ་ནས་གངས་ཅན་གྱི་གཡས་གཡོན་དེ་ཚོ་གཅིག་གཟིགས་དང་། ད་བཙོག་པ་བཟོ་མཁན་མང་བ་གཅིག་དེ་ནི་ཁྱི་དེ་ཚོ་རེད་ཤག་ད་ཁྱི་དེ་སྐོར་ལ་ག་དེ་ནས་བཤད་དེ་ནས་ཡང་ག་ཤེད་ཅིག་ཉེན་ཁ་ཅིག་འཕྲད་དགོས་རེད་ཟེར་གི་འདུག་ག་འདྲ་ཡིན་མིན་མི་ཤེས་མ་གཏོགས། ཁྱི་དེ་ཚོ་ལ་བྱམས་པོ་བྱེད་ཡ་ལ་བྱེད་སྟངས་ཤེས་གི་མི་འདུག་ང་ཚོ་མི་དེ་ཚོ། གཅིག་སྤྲད་ག་བ་ཡིན་ན་གཅིག་སྤྲད་གཅིག་སྤྲད་ཁྱི་གི་གད་སྙིགས་བཟོ་ཡ་དེ་ཁྱི་གི་མི་ལ་གནོད་སྐྱེལ་ཡ་དེ་ཚོ་ད་ནི་འགན་འཁུར་དགོས་གི་མི་འདུག་འདི་ནས་ཁྱི་ལ་གད་སྙིགས་ག་རེ་ཟེར་ཁ་ལག་སྤྲད་དེ་ཉིན་མང་པོ་ཅིག་འདུག་དེ་ཚོ་སྤྱིར་བཏང་ཡག་པོ་ཡིན་གྱི་རེད་དེ། ཡིན་ན་ཡང་འགན་ཆ་ཚང་གཅིག་འཁུར་དགོས་ཀྱི་རེད་མ་གཏོགས་དེ་འདྲ་ཅིག་གད་སྙིགས་ག་བ་གཏོར་ད་ཁྱི་གི་གད་སྙིགས་ག་འདྲ་ཅིག་བཟོ་ན་གངས་ཅན་སྐྱིད་གཤོངས་དེ་དངོས་གནས་བྱས་ན་ལྕགས་སྒོ་ཁ་ཤས་ཅིག་བཟོ་ཐུབ་པ་ཡིན་ན་གངས་ཅན་སྐྱིད་གཤོངས་ད་ལྟའི་ཆ་ལ་གཙང་མ་བཟོ་ཡག་གི་རེ་བ་ཅིག་འདུག་བ། ཡིན་ན་ཡང་དེ་ཚོ་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱིས་དགོངས་པ་བཞེས་དགོས་འདུག་ཞུ་བ་གཅིག་དེ་ཡིན། གཉིས་པ་དེ། ཏོག་དབྱིབས་ནད་ཡམས་ཀྱི་སྐབས་སུ་ད་དཀའ་ལས་རྒྱག་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཚོའི་ཐོག་ལ་གྲོས་ཚོགས་སྔོན་མའི་སྐབས་སུ་འཕྲོད་བསྟེན་བཀའ་བློན་ག་རེ་གསུངས་ཡོད་ཟེར་ན་ཨ་ནི། ཆེ་མཐོང་གི་དེ་འདྲ་གི་གཟེངས་རྟགས་སྤྲད་ཡག་གི་བང་ཅིག་བསྒྲིགས་བསྡད་ཡོད་གསུངས་རེད། ད་བང་ག་ཚོད་བར་དུ་བསྒྲིགས་ཐུབ་ཡོད་རེད། ད་ལྟ་བར་དུ་དེ་འདྲ་གི་མི་དཀའ་ལས་རྒྱག་མཁན་དང་བླངས་གི་ཐོག་ནས་དངོས་གནས་སོ་སོའི་རང་སྲོག་དེ་བློས་གཏོང་བྱས་ནས་ཨ་ནི་བོད་མི་རིགས་ཀྱི་ཆེད་དུ་དེ་འདྲ་དཀའ་ལས་རྒྱག་ཡོད་དུས་དེ་ཚོ་ལ་ཨ་ནི་ད་གཟེངས་རྟགས་སྤྲད་དགོས་དེ་གལ་ཆེན་པོ་རེད་ཟེར་ཏེ་ད་ལྟའི་ཆ་ལ་ག་འདྲ་ཆགས་ཡོད་ཟེར་ཞུ་བ་གཅིག་ཡིན། གཉིས་དེ་ད་ལྟའི་ཆ་ལ་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་ལས་ཤག་གི་ནང་ལོགས་ལ་ཆུ་གི་དཀའ་ངལ་མེད་པ་ཆགས་ན་དཔེ་མི་སྲིད་པ་གི་ཡག་པོ་ཆགས་འདུག་ད་དེ་གི་ལས་བྱེད་དེ་འབྲེལ་ཡོད་དེ། ཨ་ནི་དཔེ་མི་སྲིད་པ་གི་བཀའ་དྲིན་ཆེན་པོ་ཆགས་རུ་ག་དུས་ནས་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་ག་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ས་ཟེར་བ་ནང་བཞིན་གྱི་གང་ཟག་ལས་བྱེད་དེ་གི་ལས་ཀ་བྱེད་སྟངས་དེ་ལ་བལྟས་ན་དངོས་གནས་དྲང་གནས་ཧ་ལས་པ་སེམས་ཤུགས་འཕར་དགོས་ཡ་དེ་འདྲ་རེད་ཤག་ལས་བྱེད་གཞན་པ་ཡིན་ན་ཆུ་ཚོད་9་པ་ནས་འགྲོ་ལྔ་པ་ནས་བྲོས་འགྲོ་དགོས་རེད། ཁོ་རང་མཚན་ལ་འགྲོ་དགོས་རེད། ཞོགས་ཀས་སྔ་པོ་ལ་འགྲོ་དགོས་རེད། དགུན་ཁ་གནམ་གཤིས་གྲང་མོ་དེའི་ནང་ལ་ལངས་ནས་འགྲོ་གི་འདུག་ད་རུང་ཁོ་རང་སྒེར་གྱི་མོ་ཊ་བེད་སྤྱོད་བཏང་ནས་འགྲོ་གི་འདུག་མཐོང་བསྡད་ཀྱི་འདུག་དེ་ཚོ་ངོས་ནས་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། མ་འོངས་པ་ལ་ཁོ་རང་ལ་གཅིག་མོ་ཊ་གི་སྣུམ་རིན་ཚུན་ཆོད་ཡིན་ན་གཅིག་དམིགས་བསལ་བཏང་དགོས་ཡ་དེ་འཕྲོད་བསྟེན་ལས་ཁུངས་ཀྱིས་གཟིགས་དགོས་ས་རེད་བསམ་གྱི་འདུག་དེ་འདྲའི་ལས་ཀ་བྱེད་མཁན་གྱི་རྩ་བ་ཉིད་ནས་རག་ཡ་མེད་པ་ཅིག་རེད་འདུག་བ། ཁོ་དཀའ་ངལ་ག་ཚད་ཅིག་སེལ་གྱི་ཡོད། ལས་ཀ་ག་ཚད་བྱེད་ཀྱི་ཡོད་མེད་ཧ་གོ་གི་རེད། ཁོ་གུང་སེང་ཉི་མ་ཁ་ཤས་ཕྱིན་ན་ང་ཚོ་ཆུ་ཁྱེར་འགྲོ་གི་རེད། ཆུ་ཁྱེར་ནས་ག་རེ་བྱེད་རེད་ལ་སྐད་ཆ་དྲིས་ཡང་འཕྲོད་བསྟེན་ལས་ཆོས་འཕེལ་གུང་སེང་འགྲོ་ཚར་འདུག་ལ་དེ་རེད། ད་དེ་ནས་ཧ་གོ་གི་རེད། མི་དེ་གི་བཀའ་དྲིན་ཆེན་པོ་ག་ཚད་བསྐྱང་གི་ཡོད་མེད། སྤྱིར་བཏང་ལས་བྱེད་ཀྱི་ལས་ཀ་ཅིག་མ་རེད། ད་དེ་ཉིན་མཚན་བྱས་ནས་ཁོས་ལས་ཀ་དེ་བྱེད་ཀྱི་ཡོད་རེད། དེ་བྱས་ཏེ་དེ་ལ་དགོངས་པ་བཞེས་དགོས་འདུག་ཟེར་ཞུ་བ་གཅིག་དང་། དེ་དང་འཕྲོས་བྱས་ནས་ད་ལྟ་ང་ཚོ་གངས་སྐྱིད་ཀྱི་ལས་ཤག་ལ་ཆུ་བཏང་ས་གི་འཕྲུལ་འཁོར་དེ་རྙིང་པ་ཆགས་ནས་སྐད་ཆེན་པོ་ཞེ་པོ་ཅིག་རྒྱག་གི་འདུག་དེ་འདྲ་ཆུ་བཏང་ས་ག་ས་ག་ལ་སྐད་རྒྱག་མཁན་དེ་འདྲ་རྩ་བ་ཉིད་ནས་སུ་གཅིག་མི་འདུག་ཨ་ནི་སྐུ་མཁྱེན་འཕྲུལ་ཆས་གསར་པ་ཅིག་ཉོ་ཐུབ་ན་ཡག་པོ་ཡོད་ས་རེད་མ་གཏོགས། ད་དེ་འཕྲུལ་ཆས་རྙིང་པ་ཆགས་ནས་ཆུ་ཅིག་བཏང་ཡོང་བ་དང་ད་ན་ཁ་པར་ནང་ནས་སྐད་ཆ་བཤད་ཡ་དང་ཕར་ཚུར་སྐད་ཆ་བཤད་ཡ་ཅིག་དེ་སེམས་ཐག་རེད་ད། སྐད་ཚ་བོ་ཞེ་པོ་ཅིག་ཆགས་འདུག་རེད། དེ་ལྟར་འཕྲུལ་ཆས་དེ་རྙིང་པ་ཆགས་འདུག་ཟེར་གི་འདུག་དེ་བྱས་ཏེ་མ་འོངས་པ་ལ་འཕྲུལ་ཆས་དེ་ཚོ་བརྗེ་ཡ་ལ་ཐོག་ལ་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་འདུག་ཟེར་འོ་དེ་ཞུ་ཡ་ཡིན། རྡ་རམ་ས་ལ་ལ་ཡ་ད་ཁོར་ཡུག་དེ་ཡག་པོ་ཞིག་ཉར་དགོས་ཀྱི་འདུག་གཙང་མ་ཉར་དགོས་ཀྱི་འདུག་གསུང་ཡ་དེ་རེད། ད་འདི་སྲིད་སྐྱོང་དེ་སླེབས་པ་ནས་བྱས་བྱས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཐུག་ག་ཡོང་སོང་། ཟ་ཁང་དང་མགྲོན་ཁང་གི་བོད་པ་དང་རྒྱ་གར་གཉིས་ཀ་སྐུ་ཚབ་ཐུག་ག་ཡོང་སོང་། ཨ་ནི་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་ས་གནས་འགོ་འཛིན་ལས་ཁུངས་རེད། ཚང་མ་ལོ་ལ་ཡ་ད་རྡ་རམ་ས་ལ་གི་ཁོར་ཡུག་འདི་ཡག་པོ་ཉར་དགོས་ཡ་ཅིག་དེ་ཉར་བ་བྱེད་པ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་དེ་སྦྱར་དགོས་ཀྱི་ཡོད་ནའི་ང་ཚོ་སྦྱར་རྒྱུ་རེད་ཟེར་ནས་ཟླ་བ་མང་པོ་སྔོན་ནས་དེ་ཞུས་པ་ནང་བཞིན་བྱས་ནས་ད་གངས་སྐྱིད་ཁུལ་ལ་ང་ཚོ་ཅིག་གད་སྙིགས་བསྡུ་རུབ་བྱེད་ཡ་དང་དེ་ཚོ་གྲངས་ཀ་དེ་འགྱུར་བ་ཞིག་བཏང་བྱས་ད་ལྟ་ག་ལ་གང་འཚམ་ཅིག་ ཐུགས་ཕན་གསོས་པ་བཟོ་འདྲ་ཞིག་ད་སོ་སོའི་ལམ་ཁ་ད་ག་རང་ལ་ཕར་ཚུར་འགྲོ་བསྡད་ཀྱི་ཡོད་དུས་འདི་མཐོང་བསྡད་ཀྱི་འདུག་ད་འདི་ཚོ་ཕྲན་ཁ་འདི་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་མེག་ལོར་ཁུལ་ལ་ཁ་སང་ཟ་ཁང་དང་རྒྱ་གར་ཚོ་ལ་ཞུས་པ་ཡིན། ད་འདི་ང་ཚང་མ་ལོག་ཐུན་མོང་བསྡད་ས་ཡིན་པ་སོང་ཙང་བོད་པ་གཅིག་པོ་གིས་འགན་འཁྱེར་ཡ་དེ་ཡོང་གི་ཡོད་མ་རེད། རྒྱ་གར་གྱི་གྲོང་སྡེ་ལས་ཁུངས་ཀྱི་ཁྲིམས་ཡོད་རེད། གད་སྙིགས་བསྡུ་ཡས་དང་གད་སྙིགས་དབོར་ཡས་དང་གད་སྙིགས་གཡུག་ས་དང་ཚང་མ་ལོ་ས་ཆ་གཏན་འབེབས་དང་དེ་ཡིན་དུས་ང་རང་ཚོ་རང་གིས་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་བཅུག་གི་ཡོད་མ་རེད། དེ་མངའ་སྡེ་གཞུང་གིས་ཡང་མཚམས་མཚམས་ལ་དེའི་གད་སྙིགས་སྒྲུག་ཡས་ཀྱི་ལས་ཀ་འདི་ཚོ་གཞན་པ་ལ་བོགས་མ་བཏང་། དེ་འདྲ་བྱེད་དུས་ང་ཚོས་བྱེད་པའི་སྐབས་ལ་བོགས་མ་བཏང་ས་ཚོ་སྣང་བ་མ་འགྲོ་བ་བྱེད་བྱེད་ཡང་དཀའ་ངལ་བཟོ་ཡས་དང་། གད་སྙིགས་ང་རང་ཚོ་གི་བསྡུས་ནས་གཡུག་ག་ཕྱིན་པ་འདྲ་བོ་བྱས་ན་ནི་གཡུག་ས་དེ་ཚད་ལྡན་ཅིག་རག་གི་ཡོད་མ་རེད། རྒྱ་གཞུང་གཡུག་ས་དེ་ཚོ་ནི་ཡིན་པ་ཡིན་ནའི་ང་ཚོ་ད་ཡང་སྒོ་ཆེན་བཟོ་ཡ་དང་ཁོ་རང་ཚོ་ལས་ཀ་དེ་ཚོ་རག་གི་མེད་པ་ཡིན་ན་ང་ཚོ་ལ་སྒོ་ཆེན་བཟོ་ཡ་གི་གནས་སྟངས་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ཡང་ད་གང་ལྟར་ད་གིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། གང་རྡ་སའི་ཁོར་ཡུག་འདི་ཡག་པོ་ཅིག་ཡོད་དགོས་ཡ་གི་ཐོག་ལ་ད་ད་ལྟ་བར་དུ་དོ་བདག་སོ་སོ་སོ་རེད། སྒྲིག་འཛུགས་སོ་སོ་སོ་ལ་ཞུས་བསྡད་པ་རེད། ད་འདི་གྲོས་ཚོགས་ཚར་བའི་རྗེས་ལ་ད་གྲོས་ཚོགས་རྗེས་མ་མ་ཚོགས་སྔོན་ལ་ཡང་རྡ་རམ་ས་ལ་གི་འབྲེལ་ཡོད་དེ་གའི་ཚང་མ་ཅིག་རུག་རུག་ཞིག་བཟོས་ནས་ད་ང་ཚོ་ཐུན་མོང་གི་ཐོག་ནས་ག་འདྲ་ཞིག་མཉམ་རུབ་བྱས་བྱས་འདི་གཙང་མ་བཞག་གི་ཡིན་པས་དེའི་སྐོར་ལ་གོ་བསྡུར་བྱས་བྱས་འཆར་གཞི་ཞིག་འདིང་ཆོག་པ་བྱས་བྱས་ནས་འདི་ལ་དེ་གཅིག་ཞུ་ཡ་དང་། བཀུར་འོས་སྤྱི་འཐུས་ད་ག་རང་གིས་ཁ་སང་གྲོས་ཚོགས་སྐབས་ལ་ཡ་ཏོག་དབྱིབས་ཀྱི་གཉན་རིམས་འདི་བྱུང་བའི་སྐབས་ལ། ད་གང་ལྟར་དབུས་ཀྱི་འཕྲོད་བསྟེན་ལས་ཁུངས་ལས་བྱེད་རེད། ད་ག་ནང་བཞིན་གྱི་ས་གནས་ཀྱི་ཛ་དྲག་ཚོགས་ཆུང་གི་ལས་བྱེད་རེད། སྨན་པ་རེད། སྨན་ཞབས་པ་རེད། ས་གནས་ནས་ཡང་ཅིག་སྨན་པ་དང་སྨན་ཞབས་དང་ཛ་དྲག་ཚོགས་ཆུང་ནང་ལ་མེད་པ་ཡིན་ནའི་དོ་བདག་སོ་སོ་སོས་འགན་འཁྱེར་བྱས་ནད་པ་དབོར་འདྲེན་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་རོགས་པ་བྱས་པ། ད་ལྟ་ང་ཚོ་དེ་རྡ་རམ་ས་ལ་ཆ་བཞག་གི་ཡིན་ནའི་སྣེ་ལེན་ཁང་ལ་ཡ་ད་ཅིག་ང་ཚོ་ཕ་གིའི་ཟུར་བཀག་བྱེད་ས་ཅིག་བཟོས་བྱས་དཀའ་ངལ་མང་པོ་ཅིག་འཕྲད་པ་རེད། དེ་ཡིན་ནའི་སྣེ་ལེན་ཁང་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་སྲོག་འབེན་ལ་བཙུགས་བྱས་ནད་པ་ཡར་མར་དབོར་འདྲེན་བྱེད་ཡ་ཚོ་ཚང་མ་ལོག་པའི་ཧུར་ཐག་པ་ད་བྱས་པའི་གྲུབ་འབྲས་ལ་བརྟེན་ནས་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་ཡག་པོ་བྱུང་སོང་ཟེར་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་གི་ཡོད་རེད། བླ་ཆེན་རྣམ་པ་ཚོ་གཙོས་པའི་དགོན་སྡེ་ཁག་གིས་འགན་ཆེན་པོ་ག་ཚོད་བཞེས་ཡོད་པ་དེ་ང་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཡིན་པའི་སོང་ཙང་གོ་སྐབས་འདི་བརྒྱུད་ནས་སླར་ཡང་ཐུགས་རྗེ་ཆེ་ཞུ་ཡས་དང་། མདུན་སྐྱོད་བྱེད་མཁན་ཚང་མ་ལོག་མདུན་སྐྱོད་བྱེད་མཁན་རེད། དངུལ་གྱི་མཐུན་རྐྱེན་སྦྱར་མཁན་རེད། གང་ལྟར་ཏོག་དབྱིབས་གཉན་རིམས་འདིའི་སྐབས་ལ་ཅིག་མཐུན་འགྱུར་སྦྱར་མཁན་ཚང་མ་ལོག་ལ་ཡ་མཐོང་མཆན་ཅིག་ཕུལ་ཡ། གྲ་སྒྲིག་བྱས་ཡོད་པ་ནང་བཞིན་མཐོང་མཆན་ཆེ་མཐོང་གི་ད་ཕྱག་འཁྱེར་ཅིག་ཕུལ་ཡ་གི་གྲ་སྒྲིག་བྱས་ཡོད་པ་ནང་བཞིན་བྱས་བྱས་འདི་གའི་ཚང་མ་པར་བརྒྱབ། མིང་དང་ཚང་མ་བཀོད་ས་རྟགས་བརྒྱབ་བྱས་ད་ས་གནས་ཁ་ཤས་ལ་འབྱོར་ཚར་ཡོད་ཀྱི་རེད། ཁ་ཤས་འགྲོ་བཞིན་པ་ཡིན་གྱི་རེད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ལས་ཤག་གི་ནང་ལ་ཡ་ཆུ་དཀའ་ངལ་ད་ལྟ་མེད་པ་དང་ལས་བྱེད་ཀྱིས་ཡག་པོ་གནང་གི་ཡོད་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལས་བྱེད་ཁོ་རང་ཡིན་པ་ཡིན་ནའི་མི་ལས་སླ་པོ་ཡོད་མ་རེད། ད་ཉིན་མཚན་ག་དུས་སྐད་བཏང་པ་ཡིན་ནའི་ཁོ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ང་རང་གི་ངོས་ནས་ཡིན་པ་ཡིན་ནའི་ད་མཚམས་མཚམས་ངལ་གསོ་ཞེ་དྲག་རག་གི་མེད་པའི་སོང་ཙང་ཉི་མ་གཅིག་གུང་སེང་སྐབས་ལ་ཁོ་སླེབས་དུས་ཙམ་པ་ཏོག་ཙམ་རླུང་བསྟན་དགོས་པ་འདྲ་བོ་ཆགས་སོང་། དེ་ངས་རྗེས་ལ་དགོངས་སེལ་ཞུས་པ་ཡིན། དགོངས་དག་ཞུས་པ་ཡིན། རེད། ད་དཀའ་ངལ་མང་པོ་ཞིག་རྒྱབ་ཀྱི་འདུག་དཀའ་ལས་མང་པོ་ཞིག་རྒྱབ་ཀྱི་ཆུ་མེད་ན་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་གངས་སྐྱིད་ཁུལ་ལ་ཡ་ཆུ་དཀའ་ངལ་སེལ་ཡག་གི་ཆེད་དུ་ང་ཚོ་ཆུ་མཛོད་གསར་པ་ཅིག་རྒྱག་ཡག་གི་བང་ཅིག་བསྒྲིགས་བསྡད་ཡོད། ཆུ་འདི་ས་འོག་ནས་འཐེན་དགོས་ཀྱི་འདུག་པས། ད་ལྟ་ང་ཚོ་དེ་བརྟག་དཔྱད་བྱས་བྱས། ང་ཚོ་དེ་ད་ལྟ་ཆུ་མིག་དེ་ཚོ་ཐོན་བསྡད་ཀྱི་ཡོད་པ་སོང་ཙང་ས་འོག་ད་ག་རང་ནས་འཐེན་དགོས་ཀྱི་འདུག་པས། ཡང་ད་ལྟ་ང་ཚོ་རི་སྒང་ནས་མར་འཐེན་བསྡད་ཀྱི་ཡོད་རེད་བ། རི་སྒང་ནས་མར་འཐེན་དུས་ཙམ་པ་ལ་ཅིག་མཚམས་མཚམས་ཆུ་ཆར་པ་ཆེན་པོ་བརྒྱབ། ས་རུད་དེ་འདྲ་བརྒྱབ་དུས་ཙམ་པ་ལ་ལྕགས་མདོང་ཁོ་རང་མར་འབུད་རྒྱག་བཏང་བྱས་འགྲོ་བཞག་གི་ཡོད་རེད། དེ་ནི་རི་སྒང་ལ་ཅིག་ལྟ་ག་འགྲོ་དགོས་དུས་ཙམ་པ་མི་མང་མང་པོ་བཟོ་བཅོས་རྒྱག་ཡས་ལ་འགག་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ད་རི་སྒང་གི་ཆུ་དེ་ཡོད་པ་བྱས། དེའི་སྒང་ལ་ད་ལྟ་ང་ཚོ་ས་འོག་གི་ཆུ་ཅིག་བྲུས་ནས་ཤེས་རབ་དགའ་ཚལ་གླིང་ཟེར་གྱི་ད་ལྟ་ང་ཚོ་ཕ་གིའི་ཕ་ཕྱོགས་ཕ་ཤུགས་གསེབ་ཡོད་སའི་ས་ཆ་དེ་ནས་ཚུར་འཐེན་དགོས་ཀྱི་འདུག་པས། ད་ལྟ་ཉེ་འགྲམ་དེ་བ་ལ་ཡ་ས་འོག་གི་ཆུ་ག་འདྲ་ཆགས་ཀྱི་འདུག་ཁ་སང་ཆུ་མིག་ཚོ་ཡོད་པའི་སོང་ཙང་དེ་ཚོ་ག་འདྲ་ཆགས་ཀྱི་འདུག་འདི་བལྟས་བྱས་ཆུ་མཛོད་གསར་པ་རྒྱག་ཡ་གི་བང་འདྲ་བོ་ཅིག་ད་ལྟ་བང་བསྒྲིགས་ཏེ་ཡོད་ཟེར་ནས་ཞུ་ཡ་དང་། གལ་སྲིད་ལས་བྱེད་འདི་ལ་ཡ་ཕལ་ཆེར་སྤྱི་པའི་ལས་དོན་ལ་འགྲོ་གི་ཡོད་པ་ཡིན་ན་སྣུམ་རིན་ང་ཚོ་གཞུང་ནས་སྤྲད་དགོས་ཀྱི་ཡོད་རེད། ལས་ཁུངས་སོ་སོ་སོའི་གི་འགྲོ་གྲོན་བཏང་ཡ་དེ་སྣུམ་འཁོར་སྣུམ་རིན་ཡོད་པ་རེད། དེ་ནས་སྤྲད་ཀྱི་ཡོད་ཤག་བརྩི་གི་ཡོད། གལ་སྲིད་དེ་ནས་སྤྲད་ཀྱི་མེད་པ་འདྲ་བོ་ཕྱིན་པ་ཡིན་ན་ནི་ང་ཚོ་དེའི་རྗེས་ལ་ཡ་དེ་ནས་ཕུལ་ཆོག་ཟེར་ནས་ཞུ་ཡ་ཡིན། གང་ལྟར་སྤྱི་པའི་གི་ལས་དོན་ཐོག་ལ་འགྲོ་གི་ཡོད་པ་ཡིན་ན་གཞུང་གི་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དེ་བཏང་གི་ཡོད་ཤག་རང་བརྩི་གི་ཡོད་ཟེར་ནས། ཆུ་བཏང་ས་གི་འཕྲུལ་འཁོར་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ལྟ་རོགས་བྱེད་ཞུ་གི་ཡིན། སྤྱི་བཏང་གི་འཕྲུལ་འཁོར་ག་རེ་ཡིན་པ་ཡིན་ནའི་སྐད་ད་ག་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་འདི་ཡང་རྙིང་པ་ཆགས་བྱས་སྐད་ཆེན་པོ་ཆགས་པ་རེད་འདུག་མི་འདུག་ག་འདྲ་རེད་འདུག་དེ་ང་ཚོ་ལྟ་བྱས་དེ་ཞུ་ཆོག་པ་བྱེད།